རྣམ་པ་ཚོ་ཚང་མ་ལོ་ལ་ཡང་ཐོག་མའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ད་དེ་རིང་ངས་ཁྱེད་རྣམ་པ་ཚོ་ལ་ཡང་ང་ཚོ་Microsoft Word གི་ཕ་ཡིལ་དང་ཡིག་ཆ་དེ་འདྲ་ཡོད་རེད་བ། ཡིག་ཆ་དེ་ཚོ་ཡང་གལ་སྲིད་གསང་བ་དང་གལ་ཆེན་པོ་ཞེ་པོ་དེ་འདྲ་ཡིན་པ་ཡིན་ན། ཡང་གཞན་པ་ལ་སྟོན་མི་ལོ་ཡ་དང་གང་ལྟར་སོ་སོ་གསང་བ་ཉར་དགོས་ཡ་གི་ཡིག་ཆ་དེ་འདྲ་ཡིན་པ་ཡིན་ན་Microsoft Word གི་ཕ་ཡིལ་ནང་ལོགས་ལ་ཡང་། དེ་འདྲ་ཡིན་པ་ཡིན་ན་ང་ཚོ་Microsoft Word གི་ཕ་ཡིལ་དེ་སྒོ་ལྕགས་རྒྱག་བྱས་གསང་བའི་ནང་བླུག་དགོས་ཡ་དེ་འདྲ་གི་དུས་ཚོད་དེ་འདྲ་འཁེལ་གྱི་ཡོད་རེད་བ། སོང་ཙང་དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་ཡི་Microsoft Word གི་ཕ་ཡིལ་ཡིག་ཆ་དེ་ཚོ་ག་འདྲས་བྱས་ནས་སྒོ་ལྕགས་བརྒྱབ་བྱས་ཉར་ཚགས་བྱེད་དགོས་རེད། དེའི་བྱེད་སྟངས་ཅིག་ངས་དེ་རིང་སྟོན་ན་བསམ་སོང་། ཨ་ནི་གཤམ་དུ་གཟིགས་རོགས་གནང་། སོང་ཙང་དང་པོ་ང་ཚོ་Microsoft Word གི་ཕ་ཡིལ་གལ་ཆེན་པོ་ཅིག་ཁྱོད་རང་ལ་ཡོད་པ་ཡིན་ན། དཔེར་ན་ད་ལྟ་ངས་ཀྱི་དེ་ཡིག་ཆ་དེ་གལ་ཆེན་པོ་ཞེ་དྲག་ཅིག་ཡིན་པ་ཡིན་ན། མི་གཞན་པ་ལ་སྟོན་མ་ལོ་ཡ་དང་དེ་འདྲ་ཅིག་ཡིན་པ་ཡིན་ན། ཨ་ནི་ང་ཚོ་ག་རེ་བྱེད་དགོས་རེད། དང་པོ་ང་ཚོ་སེབ་བྱེད་ཀྱི་རེད། སེབ་བྱེད་སྟངས་ལ་ཁྱད་པར་འགྲོ་གི་རེད། དཔེར་ན་ང་ཚོ་དང་པོ་ག་རེ་བྱེད་དགོས་རེད། Microsoft Word ཕ་ཡིལ་ལ་འགྲོ་དགོས་རེད། ཕ་ཡིལ་ལ་འགྲོ་ཚར་བའི་གཞུག་གུ་དེ་ལ་ང་ཚོ་གི་སེབ་བྱས་པ་ཡིན་ན་འདྲ། Save As བྱས་པ་ཡིན་ན་འདྲ། གང་ལྟར་དཔེར་ན་ད་ལྟ་ངས་ཀྱི་Save As བྱས་ནས་མཁན་དེ་ར་Save As ཅིག་བྱས། དེ་ནས་ང་ཚོ་ག་རེ་བྱེད་དགོས་རེད། Browse ལབ་ཡ་ཞིག་འདུག་དེ་ལ་Browse ལབ་ཡ་དེ་ལ་འགྲོ་དགོས་རེད། དེ་བྱས་ཚར་བའི་གཞུག་ང་ཚོ་ག་རེ་བྱེད་དགོས་རེད། ད་དེ་དུས་སྐབས་སུ་ང་ཚོ་དེ་ད་ག་པར་སེབ་བྱེད་ཀྱི་ཡིན་ལབ་ཡ་དེ་ཤར་གྱི་འདུག་ག་པར་སེབ་བྱེད་ཀྱི་ཡིན་ལབ་ཤར་དུས་ཙམ་པ་ལ་ཡང་ད་ང་ཚོ་དཔེར་ན་ང་ད་ལྟ་ངས་ཀྱི་ཌེསི་ཊོབ་ལ་བཞག་གི་ཡིན་ར། ཌེསི་ཊོབ་ལ་སེབ་བྱེད་ཀྱི་ཡིན། ཨ་ནི་མིང་ག་རེ་བཞག་བཀའ་ཤག་dot་docs རེད་དོ། docs ལབ་ན་Microsoft Word གི་ཕ་ཡིལ་ཚང་མ་DOCX ལབ་ཡ་ཞིག་འདུག dot་docs ལབ་ཡ་དེ་ཤར་གྱི་རེད་ར། དེའི་རྗེས་ལ་ང་ཚོ་ག་རེ་བྱེད་དགོས་རེད། དེ་ལ་ཡང་Tools ལབ་ཡ་ཞིག་འདུག་དེ་ལ་འགྲོ་དགོས་རེད། དེ་ལ་འགྲོ་ཚར་བའི་གཞུག་གུ་ང་ཚོ་General Option ལབ་ཡ་ཞིག་འདུག་དེ་ལ་མནན་དགོས་ཀྱི་རེད། དེ་ལ་མནན་ཚར་བའི་གཞུག་ང་ཚོ་དེ་ཤར་གྱི་རེད་དེ། Password ལབ་ཡ་ཞིག་སླེབས་ཀྱི་འདུག་ད་Password གསར་པ་མནན་ཡ་ཡིན་ན་ང་ཚོ་འདི་ལ་འགྲོ་དགོས་རེད། གསར་པ་བླུག་ཡ་ཡིན་ན། ད་སྔོན་མ་ཡོད་པ་བྱས་ད་ད་ལྟ་ངས་ཀྱི་བརྗེ་པོ་རྒྱབ་དགོས་ཡ་ཡིན་ན་ཨ་ནི་Password to Modify ལབ་ཡ་ཞིག་འདུག་དེ་ལ་འགྲོ་དགོས་རེད། ད་ལྟ་ང་ཚོ་གསར་པ་ཡིན་པའི་སོང་ཙང་ང་ཚོ་དེ་ལ་བཞག་དེ་ནས་ང་ཚོ་གི་དཔེར་ན་གསང་བའི་ཨང་གྲངས་ཤིག་བླུག་གི་འདུག་ར། བྱང་ཆུབ་ཊེག་ལབ་ཡ་ཞིག་བླུག་གི་འདུག་ར། དེ་བླུགས་ཚར་བའི་གཞུག་ལམ་སང་ང་ཚོ་གི་ཀི་བོཌ་སྒང་ལ་ཡ་Enter ལབ་ཡ་མནན་དགོས་རེད། Enter མནན་ཚར་བའི་གཞུག་གུ་ཁྱེད་རང་ལ་ཡང་བསྐྱར་Confirm བྱེད་དགོས་རེད། དེ་སྔོན་ལ་ད་ལྟ་ཅིག་བླུགས་ཡིན་པ། བླུགས་ཆོག་དེ་ཡང་བསྐྱར་ཞིག་བླུག་དགོས་རེད། བྱང་ཆུབ་ཊེག་ལབ་ནས་ར། ཨ་ནི་བླུགས་ཚར་བའི་གཞུག་གུ་དེ་ལ་OK བྱས་ར། OK བྱས་ཚར་བའི་གཞུག་ང་ཚོ་གི་དེ་ཡ་ཨ་ནི་སེབ་བྱས་བཞག་པ་ཡིན་ན་ད་ང་ཚོ་ཡིག་ཆ་དེ་ཨ་ནི་སྒོ་ལྕགས་བརྒྱབ་ཚར་རེད། ཨ་ནི་ང་ཚོ་འདི་མར་བཞག་འདི་བཞག་ཚར་བའི་གཞུག་ང་ཚོ་Microsoft ད་ང་ཚོ་གི་འདི་འདུག་ད་ཌེསི་ཊོབ་ལ་འགྲོ་བྱས། དཔེར་ན་ང་ཚོ་ཌེསི་ཊོབ་འདི་རེད་བ། འདི་ལ་ང་ཚོ་དེ་བཀའ་ཤག་འདུག་བ། དེ་ཕྱིར་ཁ་ཕྱེ་བ་ཡིན་ན། ཨ་ནི་ང་ཚོ་ག་རེ་བྱེད་ཀྱི་རེད། Password ཁྱེར་ཤོག་ཟེར་གྱི་རེད། Password དེ། Password དེ་ཁྱེར་ཤོག་ཟེར་གྱི། འདི་ལ་ང་ཚོ་གི་ད་གིན་ང་ཚོ་བྱང་ཆུབ་ཊེག་མནན་ར་ཞིག་ནི་ཁ་ཕྱེ་གི་རེད། ང་ཚོ་ཁ་ཕྱེ་ཐུབ་ཀྱི་མ་རེད། སོང་ཙང་འདུག་སེ་བྱས་ནས་ང་ཚོ་གི་Microsoft Word གི་ཕ་ཡིལ་དེ་འདྲ་ཡིན་པ་ཡིན་ན་འདུག་སེ་བྱས་ནས་ཨ་ནི་གསང་བའི་ཨང་གྲངས་བླུགས་བྱས་ཨ་ནི་བདག་ཉར་བྱེད་དགོས་རེད། ལགས་སེ་ཐུགས་རྗེ་གནང་། གལ་སྲིད་འདིའི་བརྙན་ཐུང་དེ་ཁྱེད་རང་ལ་ཕན་ཐོགས་པོ་བྱུང་བ་ཡིན་ན། ཨ་ནི་དགའ་རྟགས་བྱོན་མ་བསྙེལ་བ་གནང་རོགས་གནང་། མཉམ་དུ་གལ་སྲིད་ཁྱེད་རང་ལ་དྲི་བ་དང་དོགས་འདྲི་དེ་འདྲ་ཡོད་པ་ཡིན་ན་ཨ་ནི་འོག་ལ་མཆན་བསྐྱོན་རོགས་གནང་། ཨ་ནི་གལ་སྲིད་ཁྱེད་རང་གིས་ཡང་ཁྱོད་རང་གྲོགས་པོ་དང་དེ་འདྲ་ཕན་ཐོགས་ཀྱི་རེད་བསམ་ན་ཨ་ནི་བརྒྱུད་སྐུར་གང་མང་གནང་རོགས་གནང་། ལགས་སེ་ཐུགས་རྗེ་གནང་། ཨ་ནི་རྗེས་མ་མཇལ་ཡོང་།